ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་81པ་དེ་ཡིན། ང་འཕྲོད་བསྟེན་ལས་ཁུངས་བསྟན་འཛིན་ཀུན་བཟང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གནད་དོན་ལྔ་གི་ཐད་ལ་འདི་ནས་མར་གསལ་བསྒྲགས་ཅིག་ཞུ་ཡས་ཡིན། ཐོག་མ་དེ་ལ་ད་ང་ཚོ་ཚང་མས་ཀྱི་ཚོར་བ་ད་ཡོད་རེད། ཏོག་དབྱིབས་ཀྱི་གནས་སྟངས་དེ་བདུན་ཕྲག་སྔོན་མ་ནས་ད་ལྟ་བར་དུ་ཡང་ཏོག་ཙམ་ཅིག་བཟང་དུ་འགྲོ་བའི་གི་ཚོར་བ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་ཚང་མས་ཀྱི་སློབ་གསོ་ལེན་ཡོད་རེད་བསམ་གྱི་འདུག་ནད་རླབས་གཉིས་པ་འདི་མི་ཚོགས་མང་པོ་འཛོམས་པའི་གི་རྐྱེན་གྱིས་ད་རྒྱ་གར་ནང་ལ་རེད། འདི་ནང་བཞིན་ང་རང་ཚོ་བོད་པ་ནང་ལ་རེད། རྒྱ་གར་ནང་ཡིན་ན་ད་ལྟ་ཆོས་ཚོགས་ཆེན་པོ་དེ་འདྲའི་ཚོགས་ཡས་དང་། འོས་བསྡུ་དང་ང་རང་ཚོ་ལོ་གསར་དང་དེ་འདྲས་བྱས་ནས་ད། དེ་འདྲས་ཀྱི་རྐྱེན་པས་ཀྱི་ནད་རླབས་གཉིས་པ་དེ་ཤུགས་ཆེན་པོ་ཆགས། འདི་ང་ཚང་མས་ཤེས་ཀྱི་ཡོད་རེད། འདི་ཡིན་དུས་ད་ནད་རླབས་གསུམ་པ་དེ་ད་ལྟའི་གི་གནས་སྟངས་ལྟར་ན་ད་ནད་རླབས་གསུམ་པ་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་ཚང་མས་ཀྱི་ཚོར་བ་ཡོད་རེད་བསམ་གྱི་འདུག་སྟེ། ཡིན་ན་ཡང་། ད་རྒྱ་གར་གྱི་དུས་ཆེན་མང་པོ་ཅིག་སླེབས་ཡོད་རེད། ད་ལྟ་སྤྱི་ཟླ་10པ་11དེའི་ནང་ལོགས་ལ། འདི་འདྲ་ཡིན་དུས་ང་ཚོས་ཀྱི་ཡང་འདིའི་སྐབས་སུ་གཟབ་གཟབ་མ་བྱས་པ་ཡིན་ན། ད་ལྟ་མཁས་པ་མང་པོ་ཅིག་གིས་ཡང་འདི་ལ་ཚོད་དཔག་ཅིག་ད་ལྟ་ཚོད་དཔག་ཟེར་ནས་རེད། དངངས་འཚབ་སྐྱེས་ཏེ་ད་འདིའི་དུས་ཚོད་ལ་ཡང་ནད་རླབས་གསུམ་པ་སླེབས་སྲིད་པ་རེད་ཟེར་ནས་འདི་འདྲ་ཅིག་ཚོད་དཔག་གནང་གི་ཡོད་རེད། བྱས་ཙང་ཨ་ནི་ང་ཚོ་ཚང་མའི་ངོས་ནས་ད་ལྟ་ནས་དོགས་ཟོན། ད་སྔོན་མ་ནས་འདིར་མར་གསལ་བསྒྲགས་མང་པོ་ཕེབས་ཡོད་རེད། བྱེད་སྒོ་ལམ་སྟོན་ཁག་གི་འདི་གི་སྒང་ལ་ཨ་ནི་དོ་སྣང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ཀྱི་ད་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། ཁ་སང་ང་ཚོ་རེས་གཟའ་ཉི་མ་ལ་ཨ་ནི་འཛམ་གླིང་འཕྲོད་བསྟེན་གྱི་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་དེ་ཨ་ནི་ང་ཚོ་སྲུང་བརྩི་བྱས་རེད། ད་ད་ལྟའི་དུས་ཚོད་ལ་མི་མང་པོ་ཅིག་གིས་ཏོག་དབྱིབས་ཙམ་མ་རེད། ད་སྤྱི་བཏང་གི་འཛམ་གླིང་གི་ད་འགྲོ་སྟངས། འཛམ་གླིང་འགྲོ་སྟངས་ཟེར་ནས་མི་འདུག་ད་ང་ཚོ་མི་ཚང་མས་ཀྱི་བྲེལ་བ་དང་དེ་འདྲས་ཀྱི་དུས་ཚོད་ལ། གཟུགས་པོའི་འཕྲོད་བསྟེན་གཅིག་པོ་ཅིག་མ་རེད། སེམས་ཁམས་འཕྲོད་བསྟེན་ལ་ཀྱི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་དུས། འདི་ལ་ཕན་པའི་ཀྱི་ང་ཚོས་འདི་ནས་མར་བརྙན་ཐུང་དང་ཨ་ནི་ལམ་སྟོན་དེ་འདྲའི་ཁག་མང་པོ་ཅིག་གི་གཟའ་ཉི་མ་ལ་ང་ཚོས་འདི་མར་རྒྱང་སྲིང་ཞུས་ཡོད་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཊི་བེཊ་ཊི་ཝི་གི་འདི་བརྒྱུད་ནས་རེད། འདི་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ངོ་དེབ་ཀྱི་བརྒྱུད་ནས་རེད། འདི་མར་འདི་བྱས་ཡོད་རེད། འདི་ཚོ་རྣམ་པ་ཚོ་ངེས་པར་དུ་གཟིགས་རོགས་གནང་ཞུ་ཡས་ཡིན། ལྷག་པར་དུ་ཨ་ནི་འདི་ཙམ་མ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་རེད། འདི་ནང་བཞིན་བླ་མ་མཁས་དབང་མང་པོ་ཅིག་གིས་ང་ཚོ་ལ་ནང་ཆོས་ཀྱི་ཐོག་ནས་བཀའ་སློབ། བློ་སྦྱོང་གི་ཐོག་ལ་བཀའ་སློབ་མང་པོ་ཡོད་རེད། འདི་གའི་ཚང་མ་ཨ་ནི་ཚང་མའི་ངོས་ནས་ཀྱི་དྲ་རྒྱའི་བརྒྱུད་ལ་གནས་ཚུལ་སོ་སོའི་སེམས་ལ་མ་བཟོད་པའི་གནས་ཚུལ་མང་པོ་ཅིག་ཁྱབ་བསྡད་དུས། ང་ཚོ་འདི་ལ་ཡང་ཏིས་དོ་སྣང་ཆེ་ཆེ་བྱས་ཨ་ནི་ཡང་འདིའི་གི་དོན་དག་གི་ཡང་འདིའི་རྐྱེན་པས་ཀྱང་སེམས་མ་བདེ་བ་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་ཨ་ནི་འདི་མ་ལྟ་བ་བྱས། འདིའི་ཚབ་ལ་ང་ཚོས་ཀྱི་ད་བཀའ་སློབ་རེད། དེ་ནས་བློ་སྦྱོང་དང་འབྲེལ་བའི་གི་དམིགས་བསལ་དེ་ཚོ་ལ་དོ་སྣང་གནང་ན་ཨ་ནི་ཡང་ང་རང་ཚོ་སོ་སོ་སེམས་ཀྱི་འཕྲོད་བསྟེན་ལ་ཀྱི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཡང་གལ་སྲིད་སོ་སོ་མི་སྒེར་དེ་འདྲ་ལ་ཡང་དཀའ་ངལ་ཡོད་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ཀྱི་ཨིན་སི་ཊ་གྷི་རམ་ནང་ལོགས་ལ་སེམས་འཕྲིན་ལབ་ཅིག་ཡོད་རེད། དབྱིན་ཇི་ཐོག་ནས་SEMTRIN། འདི་ལ་ཕེབས་དང་ཨ་ནི་ཡང་འདི་ནས་སོ་སོའི་གི་དཀའ་ངལ་དང་དེ་འདྲ་ཡོད་པ་ཡིན་ན་སྒེར་གྱི་དྲི་བ་དྲིས་བྱས་འདི་ལ་ཨ་ནི་ཡང་སོ་སོ་ལ་ལན་རག་ཡས་དེ་འདྲ་ཡོད་རེད། འདི་གཅིག་རེད། འདི་ནས་ཀྱི་ང་ཚོ་ཁ་སང་གཟའ་ཉི་མ་ལ་ད་ལྟ་རྒྱང་སྐྱོད་ཀྱི་ཐོག་ནས་ད་སེམས་ཁམས་འཕྲོད་བསྟེན་ལ་ཕན་པའི་གི་རྒྱང་སྐྱོད་བྱེད་ཡས་ཀྱི་ད་དེ་འདྲའི་ལས་རིམ་གཅིག་གཏན་འབེབས་བྱས་ཡོད་རེད། ང་ཚོས་ཀྱི་ཚོད་ལྟ་ལ་ཕན་པའི་གི་ཨ་ནི་གཞིས་ཆགས་ཁག་བཞི་ལ་བྱས་ཡོད་རེད། ད་ལྟ་བེ་ལི་ཀུ་པི་ཀོ་ལེ་གལ་ཧུན་སུར་བྱས། ཨ་ནི་དེ་འདྲ་བྱས་ནས་གཞིས་ཆགས་བཞི་ཅིག་ལ་འདི་ཡོད་རེད། ཨ་ནི་འདི་རྣམ་པ་ཚོ་གིས་འདི་གོ་སྐབས་ལེན་བྱས་ཏིས་ཅིག་ཡང་ཅིག་སེམས་མ་བདེ་བ་དང་དེ་འདྲས་ཅིག་བྱུང་བ་ཡིན་ན་ཁ་ཐུག་སྨན་ཁང་ལ་བཅར་བྱས་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་ད་ཆེ་ཆུང་འདྲ་མི་འདྲ་ཡོང་གི་རེད་བ། སེམས་ཀྱི་ཨ་ནི་སོ་སོས་ཀྱིས་འདི་ལ་སྣང་མེད་མ་བཏང་བྱས་ཨ་ནི་ལམ་སྟོན་ཞུས་ན་འདི་ཅིག་ཨ་ནི་ཡང་དཀའ་ངལ་ཆེན་པོ་འཕྲད་མ་འཕྲད་ཡས་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ནས་ཀྱི་ད་ང་ཚོ་ད་སུ་ར་བཙོང་སུ་ར་ད་མི་རྣམ་པ་ཚོ་ང་ཚོའི་བོད་པ་མང་པོ་ད་སུ་ར་ལ་ཕེབས་སུ་ར་བཙོང་ག་ལ་ཕེབས་ཀྱི་ད་ལས་རིམ་འདི་འགོ་བཙུགས་ཚར་རེད། འདི་འདྲ་ཡིན་དུས་སྐབས་སུ་འདི་ལ་ཕན་པའི་འཕྲོད་བསྟེན་ལས་ཁུངས་ངོས་ནས་ང་ཚོ་དམིགས་བསལ་ཚོགས་ཆུང་བཙུགས་ཡོད་རེད། ཚོགས་ཆུང་གི་ཚོགས་གཙོ་ངོས་ནས་ཀྱི་ད་ལྟ་འདི་སུད་ཚོང་གི་འཐུས་མི་མཐར་ཕྱིན་ལགས་ལ་འབྲེལ་བ་ཞུས་ཏེ་འདི་ནས་མར་བྱས། འདི་ནས་ང་ཚོ་ད་ད་རེས་སང་ཉིན་ནང་ལ་འདི་ནས་མར་ད་བྱེད་སྒོ་ལམ་སྟོན་ཁག་རེད། ཨ་ནི་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་རྣམ་པ་ཚོ་ལ་ག་རེ་ཐུགས་ཕན་གསོས་ཀྱི་འདུག་ནས་འདི་འདྲའི་དང་འབྲེལ་བའི་གི་ནི་གསལ་བསྒྲགས་ང་ཚོ་མར་ཕུལ། ད་གཙོ་ཆེ་ཤོས་དེ་ད་སུ་ར་བཙོང་མཁན་རྣམ་པ་ཚོ་ངོས་ནས་འཐུས་མི་རྣམ་པ་ཚོ་ངོས་ནས་ཀྱི་ཉེ་འགྲམ་གྱི་སྨན་ཁང་རེད། ཨ་ནི་རྒྱ་གར་གྱི་དཔོན་རིགས་ཁག་ལ་འབྲེལ་བ་ཞུས་བྱས་ད་འདི་འདྲའི་གི་གལ་སྲིད་དཀའ་ངལ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ཀྱི་སུ་དང་འབྲེལ་བ་དང་པོ་བྱེད་དགོས་ཡོད་མེད་ད་དེ་ཚོ་ཚང་མ་སྔོན་ནས་ཀྱི་འོག་གྲབས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ནས་ཀྱི་ཨ་ནི་ ཁ་རས་དེ་ངེས་པར་དུ་ད་ཁ་རས་དེ་སུ་ར་བཙོང་ས་ཁྲོམ་ས་ལ་ད་ཡིན་ད་ཡིན། ཨ་ནི་ཡང་སོ་སོ་རང་ནང་ལ་ཡིན་པ་ཡིན་ནའི་གི་འབྱོར་བ་ད་ཁ་རས་དེ་ཚོ་ཏག་ཏག་གོན་དགོས་ཡ་ད་དེ་ཚོ་དཔེ་གནད་འགག་ཆེན་པོ་རེད་ཤག་ཨ་ནི་དེ་ནས་གི་གཅིག་དེ་དེ་རེད་ཤག་ད་ད་ལྟ་ང་ཚོ་ནམ་རྒྱུན་ད་གཞིས་ཆགས་ལ་སོ་སོ་ནང་མི་གི་ད་མི་ཐང་ང་དེ་ཚོང་ལ་ཕེབས་ཀྱི་ཡོད་རེད། དེ་དུས་སྐབས་སུ་ཡང་རྒན་གོག་བཞག་ཐུབ་མ་ཐུབ་དང་སྤུ་གུ་མཉམ་དུ་ད་སྤུ་གུ་ཁྲིད་ཡས་དང་དེ་འདྲའི་གི་གནས་སྟངས་ཡོང་དུས་སྐབས་སུ་བྱུང་ན་ཨ་ནི་ཅིག་གི་གླ་རྔན་གྱི་ནད་ཡོད་པ་དེ་འདྲ་དང་ཕྲུ་གུ་དང་དེ་ཚོ་མཉམ་དུ་ཁྲིད་མ་དགོས་ན་གཙོ་སྐྱོང་བྱས། ཡང་ཁྲིད་དགོས་པའི་དབང་དུ་བཏང་ན་ཨ་ནི་ཡང་ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བྱས་འདི་གཅིག་ཞུ་ཡས་ཡིན། འདི་ནས་ཀྱི་ད་སློབ་གྲྭ་ཡི་འགོ་ཚུགས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཡི་ད་སློབ་གྲྭ་ལ་ཕན་པའི་གི་ཨ་ནི་ཡང་དེ་ནས་མ་ང་ཚོ་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ད་རིང་ཡིན་ནས་ཀྱི་ད་དྲན་སྐུལ་ཞུ་ཡས་ལ། ཕྲུ་གུ་ཚོ་ཚོགས་ཁང་ནང་འཛོམས་ཡས་རེད། ཉལ་ཁང་དང་དེ་ཚོ་ཚང་མ་ལ་ག་བ་ལ་འཛོམས་འཛོམས་ཆེ་བ་ཡིན་ནའི་འདིའི་གི་ཐོག་ལ་རླུང་འགྲོ་ཡག་པོ་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་འདི་ལ་ཅིག་དམ་དོན་གནང་རོགས་བྱེད། ཕྲུ་གུ་རྣམ་པ་ཚོ་ལ་ཡང་སློབ་གྲྭ་གི་དགེ་ལས་རྣམ་པ་ཚོ་རེད། དབུ་འཛིན་རྣམ་པ་ཚོ་ངོས་ནས་ཀྱི་སློབ་གསོ་ལམ་སྟོན་ཡང་ཡང་གནང་རོགས་གནང་ཞུ་ཡས་ཡིན། དེ་ནས་ཀྱི་ད་ད་ང་ཚོ་ད་ཁབ་ཕྲུ་གུ་ལ་ཕན་པའི་གི་ཁབ་དེ་ད་མགྱོགས་པོ་ཐོན་ཡས་ཀྱི་ང་ཚོ་ད་དེ་མ་གནས་ཚུལ་གོ་ཡས་འདུག་འདི་འདྲ་ཡིན་དུས་སྐབས་སུ་ཁབ་དེ་མ་ཐོན་བར་དུ་ཕྲུ་གུ་ལ་ང་ཚོ་གི་དམིགས་བསལ་གྱི་དོ་ཁུར་གནང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཞེས་འདི་གཅིག་ཞུ་ཡས་ཡིན། དེ་ནས་ཀྱི་ད་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་རྣམ་པ་ཚོ་ལ་དམིགས་བསལ་འབོད་སྐུལ་ཞུ་ཡས་དེ་ད་ཁ་རས་དེ་ཡིན་གཅིག་མིན་གཅིག་ཁ་རས་དེ་ཡིན་གཅིག་མིན་གཅིག་གོན་དགོས་འདུག་ཟེར་འདི་གཅིག་ཞུ་ཡས་བྱས། དེ་ནས་ཀྱི་ནི་ས་གནས་སོ་སོ་ནས་ཀྱི་གྲངས་ཐོ་དེ་འབྲེལ་ཡོད་ལས་བྱེད་ལ་ཡ་དུས་ཐོག་ལ་གནང་རོགས་གནང་ཟེར་འདི་གཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ། བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ཚོགས་ཆུང་དང་འབྲེལ་བའི་ཐོག་ནས། ད་རིང་ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་ད་ལྟ་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་གྲངས་ཐོ་དེ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་13། དེ་ནས་བལ་ཡུལ་ནང་གི་ས་གནས་གྲངས་གཅིག་བྱས་བསྡོམས་པས་ཀྱི་ད་ལྟ་རང་ཁྱིམ་ལ་བཞུགས་བསྡད་པ་མི་གྲངས་དེ་156་དང་། ཚོགས་སྡེའི་ཟུར་ཁག་ནང་བཞུགས་བསྡད་པའི་མི་གྲངས་དེ་256་བྱས་བསྡོམས་པས་མི་412། ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གྲངས་ཐོ་དེ་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་དེ་ལ་མི་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པའི་མི་བདུན་ལ་འདུག་ཟེར་ནས་ཁ་པར་ཐོག་ནས་འབྲེལ་བ་གནང་ནས་སེམས་ཁམས་ཐོག་ནས་ད་ལྟ་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་ད་ཁྱོན་བསྡོམས་པས་ཀྱི་ད་འདས་པའི་ལོ་གཉིས་མ་ཟིན་ཙམ་ཞིག་བར་དུ་ལ། སེམས་ཁམས་འཕྲོད་བསྟེན་ངོས་ནས་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་8232། དེ་ནས་ད་ལྟ་ཏོག་དབྱིབས་གཉན་རིམས་19་རང་ཕོག་པའི་གི་ནད་གཞི་མི་གྲངས་2877། དེ་ནས་ད་ལྟ་ང་ཚོ་དེ་ནས་ད་ལྟ་Helpline Calls ཟེར་ནས་ད་ལྟ་ང་ཚོའི་གི་རོགས་ཕན་གྱི་ད་ལྟ་ཁ་པར་ཨང་གྲངས་ཅིག་ཆེད་འཛུགས་གནང་བ་གཞིར་བཟུང་གིས་དེ་ལ་ནི་ཁ་པར་ཐོག་ནས་འབྲེལ་བ་གནང་མཁན་50་བྱུང་བསྡད་པ་འདི་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ཚན་པའི་ངོས་ནས་འདུག་ཆེད་ལས་པའི་ངོས་ནས་འདུག་ལམ་སྟོན་དང་འདུག་གནང་བ་ཆགས་བསྡད་འདུག་ད་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་ད་ལྟ་སྤྱིར་བཏང་རྒྱ་གར་རྒྱལ་ཡོངས་ནང་ཆ་བཞག་པ་ཡིན་ན། རྒྱ་གར་རྒྱལ་ཡོངས་ཀྱི་བརྟག་དཔྱད་ཀྱི་གྲངས་ཀ་དེ་ད་བྱེ་བ་58་དང་ཚེག་76་ཅན་ཆགས་བསྡད་ཀྱི་འདུག་བྱེ་བྲག་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ད་རིང་བདུན་ཕྲག་ནང་ལ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་14་དང་བལ་ཡུལ་ནང་གི་ས་གནས་གྲངས་གཅིག་བཅས་བསྡོམས་པས་ཀྱི་མི་437་འདུག་ཟེར་ནས་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་ཡོད་མེད་བརྟག་དཔྱད་བྱས་པའི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་ད་རིང་གི་བདུན་ཕྲག་ད་རིང་གི་ཉིན་མོ་བར་དུ་ལ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་པའི་མི་གྲངས་དེ་སྟོང་ཕྲག་39་དང་984། དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་སྟོང་ཕྲག་11་དང་467་བྱས། བསྡོམས་པས་ཀྱི་ད་རྒྱ་གར་ནང་ལ་ལོ་18་ཡན་གྱི་མི་འབོར་གྱི་བརྒྱ་ཆ་ལ་གཞིགས་པ་ཡིན་ན་ད་ལྟ་བརྒྱ་ཆ་94་དང་ཚེག་34་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་བལ་ཡུལ་ཁུལ་གྱི་དེ་ཞུས་པ་ཡིན་ན་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་ཟིན་པའི་མི་གྲངས་དེ་6697། དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་མི་གྲངས་51་བྱས། གང་ལྟར་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལ་བལ་ཡུལ་ནང་ལ་སྤྱིར་བཏང་ནས་གྲངས་ཐོ་དེ་ཏག་ཏག་ཅིག་ཡར་མར་འབྱོར་མི་འདུག་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན་ད་བརྒྱ་ཆ་སྐོར་དུས་ག་ནས་བརྒྱ་ཆ་82་དང་ཚེག་60་དེ་ད་ལྟ་ང་ཚོ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་བོད་རིགས་སྔོན་འགོག་ཐོབ་པའི་གི་ཨ་ནི་གྲངས་ཐོ་དེ་དང་བརྒྱ་ཆ་དེ་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་ཁྱོན་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་སྔོན་འགོག་སྨན་ཁབ་ཐོབ་པ་དེ་ཚོ་ རྒྱ་གར་གྱི་མི་འབོར་ལ་གཞིགས་པའི་བརྒྱ་ཆ་96་དང་ཚེག་82་ཙམ་འདུག་བྱས་ནས་ཆགས་བསྡད་ཡོད་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་འདིའི་ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན། ནད་གཞི་གསར་པ་ཕོག་མཁན་དེ་ད་རིང་བདུན་ཕྲག་ལ་མང་ཆེ་བ་དེ་ད་ལྟ་རྒྱ་གར་ནང་ནས་ཆགས་བསྡད་ཀྱི་འདུག་སྦེལ་ཀོབ་ཁུལ་བྱས་མོན་གྷོ་བྱས་རྡ་རམ་ས་ལ་ཁྱོན་བསྡོམས་པའི་མི་གྲངས་55་འདུག་བྱུང་ཤག་ད་འདི་ནང་ནས་སྐྱེས་པ་གྲངས་དེ་48་དང་བུད་མེད་གྲངས་དེ་བདུན་བྱས། ཨ་ནི་ད་ལྟ་དགུང་ན་མཐོ་ཤོས་དེ་ལོ་93་དང་། ད་དེ་ནས་ད་རིང་བདུན་ཕྲག་དགུང་ན་ཆུང་ཤོས་དེ་ལོ་22་བྱས་པ་གཅིག་བྱས། ཨ་ནི་ད་ལྟ་བློ་ཕམ་པའི་གནས་ཚུལ་གཅིག་ལ་ད་ད་རིང་བདུན་ཕྲག་འདིའི་ནང་སྐྱེས་མ་རང་ལོ་88་སོན་པ་གཅིག་རྩ་བའི་ད་ལྟ་ཟ་ཁུ་གཅིན་སྙི་གི་ནད་གཞི་བླ་གཉན་གྱི་ནད་གཞི་ཡོད་པ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་མི་གཅིག་ད་ལྟ་དེ་ད་རིང་གི་བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པ་ལས་ཨ་ནི་འདས་གྲོངས་སོང་བའི་གྲངས་ཀ་དེ་འདུག་ཆགས་བསྡད་ཀྱི་འདུག་ད་ཁྱོན་བསྡོམས་པའི་གི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་ནད་གཞི་ཕོག་པའི་གི་གྲངས་ཀ་བསྡོམས་དེ་མི་6668། ཨ་ནི་ད་ལྟ་དྲག་སྐྱེད་སོང་བ་དེ་མི་6417་དང་འདས་གྲོངས་སོང་བ་དེ་ད་བར་དུ་མི་གྲངས་152། ད་ལྟའི་ཆ་ལ་ད་ནད་མནར་བཞིན་པ་ཨེག་ཊིབ་ཀེ་སེས་དེ་མི་99་བྱས། ད་དེ་ཚོ་མང་ཆེ་བ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་སྦེལ་ཀོབ་འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཡིན་པ་ཡིན་ནའི་མང་ཆེ་གཅིག་གི་ནད་གཞི་ཕོག་པ་དང་ལམ་སང་གཅིག་འབྲེལ་གཏུག་རྩད་གཅོད་མ་བྱུང་བ་དང་ནད་རྟགས་མངོན་པ་ཡིན་ནའི་གི་ཡང་གཅིག་ལྷོད་ཡངས་འདྲ་བོ་ཤོར་བྱས་དེའི་བར་ལ་མི་མང་པོ་ཅིག་ལ་ནད་གཞི་འགོས་པ་དང་ཨ་ནི་དེ་འདྲའི་གི་འགོས་ཁྱབ་སོང་བ་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཚང་མས་ཀྱི་སོ་སོའི་གི་ད་གང་ལྟར་སོ་སོ་ལ་ཡ་ཆམ་ཚད་ལྟ་བུའི་ནད་རྟགས་ཡོད་དུས་ནས་ཟུར་བཀག་ལ་བཞུགས་ཡ་དེ་དང་གཅིག་བརྟག་དཔྱད་གནང་ཡ་དེ་བརྒྱུད་དེ་འདྲའི་གནང་པ་ཡིན་ན་ཨ་ནི་ང་ཚོ་ཁྱབ་གདལ་མ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་འདུག་ད་ད་རིང་འདྲ་བོ་ཆ་བཞག་ནས་ད་ལྟ་མོན་གྷོ་ཁུལ་དང་དེ་ཚོ་ལ་ཨ་ནི་ཡང་གཅིག་ནད་གཞི་ཕོག་པ་རྣམས་ལ་འདུག་སེ་བརྟག་དཔྱད་དང་དེ་ཚོ་ཅིག་དུས་ཐོག་མ་བྱུང་བྱས་བར་ལ་ཨ་ནི་དེ་འདྲའི་ཡང་ཁྱབ་གདལ་སོང་བ་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ལྟ་དོན་ཚན་མཐའ་མ་དེ་ད་ལྟ་ང་ཚོ་མི་མང་ལ་ཐུགས་སྣང་ལམ་སྟོན་བཞིན་ཞུ་བསྡད་ཡིན་པ་ནས་ད་རྩ་བའི་འདས་པའི་གི་ལོ་གཉིས་ཙམ་གྱི་རིང་ལ་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་མི་ས་ཡ་238་དང་ཨ་ནི་དེའི་ནང་ལོགས་ནས་ད་ཨ་རི་དེ་ད་ལྟ་ས་ཡ་44་བྱས་རྒྱལ་ཁབ་རིམ་པའི་ཐོག་ནས་ཚད་མཐོ་ཤོས་དེ་བྱས། ད་ལྟ་རྒྱ་གར་ད་ལྟ་ས་གནས་ང་རང་ཚོ་གནས་ཡུལ་གཞུང་ད་ལྟ་ས་གནས་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་བར་དུ་ནད་མནར་བཞིན་པ་དེ་ས་ཡ་34་བྱས། ཨ་ནི་ད་ལྟ་གཅིག་གི་ཨེག་ཊིབ་ཀེ་སེས་དེ་ད་འབུམ་གཉིས་དང་ཨ་ནི་སྟོང་ཕྲག་65་ཙམ་ཅིག་ནང་དེ་འདྲའི་ཆགས་བསྡད་ཀྱི་འདུག་ད་འདས་པའི་ཆུ་ཚོད་24་ནང་ལ་རྒྱ་གར་ནང་གི་གནས་སྟངས་དེ་རྩ་བའི་ཉི་མ་འདས་པའི་ཆུ་ཚོད་24་ནང་ལ་ཨ་ནི་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་སྟོང་ཕྲག་18987་བྱས། ཨ་ནི་འདས་གྲོངས་སོང་བ་དེ་མི་246། ཨ་ནི་བདུན་ཕྲག་གཅིག་ལ་ད་ནད་གཞི་ཕོག་ཡ་གི་བརྒྱ་ཆ་འདྲ་བོ་དེ་ཆ་བཞག་པ་ཡིན་ན་ཨ་ནི་བརྒྱ་ཆ་1.44་བྱས་ཏེ་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་རྩ་བའི་གནས་སྟངས་དེ་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་གཙོ་བོ་དེ་ནས་མར་ང་ཚོ་དེ་ནས་བདུན་ཕྲག་རེ་རེའི་ཐོག་ནས་དེ་ནས་མར་ལམ་སྟོན་ཞུ་ཡ་དེ་ཚོ་ད་གལ་ཆེ་བ་འདྲ་བོ་མང་ཆེ་འདྲ་བོ་ཅིག་ད་ང་ཚོ་དེ་ནས་ཞུས་ཟིན་པ་རེད། ད་ཡིན་ནའི་དྲན་སྐུལ་འདྲ་བོ་རང་ཆེད་དུ་ལ་ད་ལྟའི་ཆ་ལ་ད་ལྟ་དགུན་ཁ་སུད་ཚོང་རེད། སློབ་གྲྭ་རིམ་པ་འདུག་སྒོ་ཕྱེ་ཡིན་དུས་ག་ནས་མི་མང་པོ་ཅིག་ཡར་མར་འགྲུལ་བཞུད་བྱེད་པའི་གི་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད། ད་འགྲུལ་བཞུད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་སྤྱི་སྤྱོད་རླངས་འཁོར་རེད། མེ་འཁོར་རེད། གནམ་གྲུ་རེད། དེ་ཚོའི་ནང་ལོགས་ལ་ད་སྒོ་དང་སྒེའུ་ཁུང་དང་ཆ་ཚང་ད་ཁ་ཤས་AC་གྲང་གློག་ཅན་གྱི་དེ་འདྲ་ཕེབས་པ་ཡིན་ན་ཨ་ནི་དེ་ཚོའི་བརྒྱུད་བྱས་ནས་ཡང་ནད་གཞི་འགོས་ཡ་ཉེན་ཁ་ཆེན་པོ་ཡོད་དུས་ག་ནས་གང་ལྟར་རླུང་འགྲོ་ཡག་པོ་མེད་པ་ལ་བརྟེན་ནས་ཨ་ནི་གཉན་སྲིན་དེ་མི་གཅིག་ནས་གཅིག་ལ་འགོས་ཡ་ཉེན་ཁ་ཆེན་པོ་ཡོད་དུས་ག་ནས་ཨ་ནི་ཁ་རས་གྱོན་ཡ་དེ་གཙོ་ཆེ་ཤོས་དེ་ཁ་རས་གྱོན་ཡ་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་མི་འདུ་འཛོམས་བྱེད་ས་དང་ཁྲོམ་གཞུང་དང་གཅིག་མི་མང་པོ་ཡོད་ས་དེ་ཚོ་ལ་ཁ་རས་ཉིས་བརྩེགས་གྱོན་བྱས། ལག་ཤུབས་གྱོན་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་བྱུང་ན་ནི་ད་ལྟ་ཅིག་མིའི་བར་ལ་རྒྱང་ཐག་འཇོག་ཡ་དང་དེ་ཚོ་ཅིག་ད་རིང་གི་ད་ནད་གཞི་འདི་ཁོ་རང་གཉན་སྲིན་ཁོ་རང་གི་འགོས་ཡ་གི་ཁྱབ་ཚད་དང་མ་སོང་ནས་མི་གཅིག་གི་ནས་མི་གཉིས་ཀྱི་བར་ལ་ཉུང་མཐའ་ལ་མི་ཊར་2་འདུག་བྱས་ནས་བར་ཐག་བཞག་དགོས་ཡ་དེའི་གནས་སྟངས་ཆགས་དུས་ག་ནས་དེ་ཚོའི་ཐོག་ལ་ནས་འཐུས་ཤོར་མ་འགྲོ་བ་བྱེད་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་སློབ་ཕྲུག་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་ཁ་ཤས་ཡང་ཟུངས་ཞན་པོ་དེ་འདྲ་ཡོང་གི་རེད། ཁ་ཤས་ཡང་གློ་གཅོང་ལ་སོགས་པ་དེ་འདྲའི་གི་ནད་གཞི་ཡོད་པ་དེ་ཚོ་ཡིན་ན་དམིགས་བསལ་གྱི་གཟབ་གཟབ་གནང་ཡ་རེད། ཨ་ནི་ད་ལྟ་སྨན་བཅོས་དེ་འདྲ་བསྟེན་བཞིན་པ་ཡིན་ན་སྨན་བཅོས་དེ་ཚོ་དུས་ཐོག་ལ་བསྟེན་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ཡང་གལ་སྲིད་སོ་སོ་གཟུགས་པོ་བདེ་པོ་མེད་པ་དང་ཨ་ནི་དེ་ནས་ཆམ་ཚད་ལྟ་བུའི་ནད་རྟགས་དེ་འདྲ་ཡོད་པ་ཡིན་ན། ཡིན་གཅིག་ད་སློབ་གྲྭའི་དགེ་རྒན་ཡིན་ནའི་རེད། འཛིན་སྐྱོང་ལ་ཞུས་པའི་ཐོག་ནས་གང་ལྟར་མང་ཚོགས་དང་འདུག་སེ་མ་འདྲེས་པའི་ཐོག་ནས་སོ་སོ་ཟུར་བཀག་ལ་ཞུགས་བྱས་སྨན་བཅོས་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ཅིག་ད་ད་རིང་གི་ནད་གཞི་འདི་ལ་ཡ་ང་ཚོ་ལུས་སེམས་ཀྱི་ནུས་པ་གསོ་ཡ་དེ་གལ་ཆེན་པོ་ཡོད་དུས་ག་ནས་ ཞལ་ལག་ཚོ་དུས་ཐོག་ལ་མཆོད་ཡ། དམིགས་བསལ་གྱི་ད་ད་ལྟ་ཚོང་པ་འདྲ་བོ་ཆ་བཞག་པ་ཡིན་ན་ད་དགུན་ཚོང་གི་དུས་ཚོད་ལ་ཅིག་གི་ལས་ཀ་ད་ལྟ་དེ་ཚོང་གཉེར་བའི་དུས་ཚོད་ལ་ཡང་ཅིག་ཞལ་ལག་མ་མཆོད་བྱས་ལྟོ་སྟོང་ལ་ཕེབས་པ་དང་གང་ལྟར་དགོང་དག་གཉིད་ཆག་པ་ལྟོ་ཆག་གཉིད་ཆག་ལབ་དུས་ག་ནས་ཞལ་ལག་ཡང་མ་མཆོད་གཉིད་དེ་ཚོ་དུས་ཐོག་མ་ཁུག་པ་ཡིན་པ་ཡིན་ན། ཨ་ནི་ཡང་ལུས་སེམས་ཀྱི་ནུས་པ་དེ་ཉམས་བྱས་གང་ལྟར་གཉན་སྲིན་དེ་འགོས་ཡ་དང་སོ་སོ་ལ་ནད་གཞི་གཞན་པ་དེ་འདྲ་ཕོག་ཡ་ཉེན་ཁ་ཆེན་པོ་ཡོད་དུས་དེ་ཚོ་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་ཞལ་ལག་དུས་ཐོག་མཆོད་ཡ་གཉིད་དུས་ཐོག་ཏུ་ཁུག་ཡ་དང་ཅིག་ལུས་སེམས་ཀྱི་ནུས་པ་གསོ་ཡ་དེ་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ལྟ་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་གསུངས་པ་ནང་བཞིན་རེད། བྱིས་པ་རྣམས་ལ་རྒྱ་གར་ནང་ཡིན་པ་ཡིན་ན་བྱིས་པ་ལོ་2ནས་17བར་ལ་ད་ལྟ་རྒྱ་གར་གྱི་ཨ་ནི་ད་ལྟ་སྨན་སྦྱོར་བཟོ་ཚོང་ཁང་ནས་ད་ལྟ་དེ་བྱིས་པ་རྣམས་ལ་སྔོན་འགོག་སྨན་ཁབ་བརྒྱབ་པ་དེ་སྤྱིར་བཏང་འཆར་གཞི་གཞིར་བཟུང་ད་སྤྱི་ཟླ་9པའི་ཟླ་མཇུག་འདྲ་བོ་ཞིག་རེད། ད་ད་ལྟའི་ཆ་ལ་བཀའ་འཁྲོལ་ཐོབ་ཡོད་ས་མ་རེད། དེ་ཡིན་དུས་ག་ནས་གང་ལྟར་གང་མྱུར་ད་བཀའ་འཁྲོལ་ཐོབ་བྱས་བྱིས་པ་ལོ་2ནས་17བར་ལ་སྔོན་འགོག་སྨན་ཁབ་བརྒྱབ་པ་དེ་ཚོ་ཡིན་པ་ཡིན་ནའི་རིམ་པ་འདུག་ཟེར་ནས་སླེབས་པ་ཡིན་དུས། འདི་དང་འབྲེལ་ཡོད་ཀྱི་སློབ་གྲྭའི་འགན་འཛིན་སློབ་སྤྱི་ཕ་མ་ཚང་མས་ཀྱིས་འདི་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་གཙོ་ཆེ་ཤོས་དེ་ང་རང་ཚོ་ཡང་ནས་ཡང་དུ་ཞུ་བསྡད་ཡ་དེ་རེད། ཁ་རས་འདི་ངེས་པར་དུ་གྱོན་དགོས་ཀྱི་འདུག་ད་ལག་པ་འཁྲུ་ཡ་དེ་ནང་བཞིན་གྱི་མིའི་བར་རྒྱང་ཐག་བཅའ་ཡ་དེ་ཚོ་ཅིག་ད་རྒྱུན་ལྡན་གསར་པ་འདྲ་བོ་ཞིག་ང་རང་ཚོ་ཆགས་བསྡད་ཀྱི་ཡོད་རེད། འདས་པའི་འདི་ནང་ལ་ད་ཡིན་ནའི་བར་ལམ་ཡང་གཅིག་གི་ནད་ཡམས་ཀྱི་གནས་སྟངས་འདི་ཏོག་ཙམ་བཟང་དུ་འགྲོ་དུས་ཡང་མང་པོ་ཅིག་གིས་ད་ལྟ་དེའི་སྒང་ལ་འཐུས་ཤོར་ཕྱིན་པ་དང་རྣམ་གཡེང་དུ་སོང་བྱས་འོ་དེ་འདྲས་ཀྱི་བརྒྱུད་ནས་ཡང་ཉེན་ཁ་ཅིག་ཆགས་དུས་ག་ནས་དེ་ཚོའི་ཐོག་ལ་མུ་མཐུད་ནས་ཏོག་ཙམ་འཐུས་ཤོར་མ་གནང་བ་བྱས་ནས་ཏོག་ཙམ་ནས་སྔོན་འགོག་ཐབས་ལམ་དེ་ཚོ་མུ་མཐུད་ནས་བསྟེན་རོགས་གནང་ཞེས་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་འབྲོག་རུ་བརྩོན་འགྲུས་ལགས་ནས་ཏོག་ཙམ་ལམ་སྟོན་གནང་དགོས་ཡ་ཁ་ཤས་ཤིག་དེ་ནས་མར་ཏོག་ཙམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ། ཐུགས་རྗེ་ཆེ་མཚམས་སྦྱོར་ལགས། ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་ཀྱི་གནས་སྟངས་དེ་ག་ལ་གང་འཚམ་ཅིག་བཟང་པོ་ཆགས་བསྡད་ཤག་ད་ལྟ་ཆ་ལ་ཡ་ན་ཚ་ཕོག་བཞིན་པ་དེ་206000ཙམ་ཞིག་མ་གཞི་མི་འདུག་ད་ལྟའི་ཆ་ལ་ར། ཨ་ནི་ད་ད་རིང་འདྲ་བོ་ཆ་བཞག་ན་ན་ཚ་གསར་པ་ཐོན་པ་19000མ་ཟིན་ཙམ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་ད་ལྟ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཀའ་ངལ་ཆེ་དེ་ད་ལྷོ་ཕྱོགས་གཞིས་ཆགས་ཁག་མོན་གྷོ་དང་སྦེལ་ཀོབ་གཉིས་ལ་ཡ་ཆགས་བསྡད་ཀྱི་འདུག་ད་འདི་ལ་ཡ་ང་ཚོའི་གི་འབོད་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན། མང་ཚོགས་ངོས་ནས་ནད་རྟགས་ཐོན་པ་དང་ཡིན་གཅིག་མིན་གཅིག་བརྟག་དཔྱད་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། འདི་བྱེད་དགོས་པའི་རྒྱུ་མཚན་ད་དམིགས་བསལ་ཚོགས་པ་ཁག་གི་འགན་འཛིན་ཚོ་འདིའི་ཐོག་ལ་ཡ་རྐང་འགན་འཁུར་ཡིན་གཅིག་མིན་གཅིག་བཞེས་རོགས་གནང་། གང་ཡིན་ཟེར་ན་ད་ད་ལྟ་དེ་ལ་ཡ་འདས་པའི་ད་ལོ་ཁ་ཤས་ཅིག་གི་དང་ང་ཚོ་འདིའི་ཉམས་མྱོང་ལ་ག་རེ་མཐོང་སོང་ཟེར་ན། བརྟག་དཔྱད་དེ་གང་མང་མང་བྱེད་ཐུབ་ན་ན་ཚ་ཡོད་པ་དེ་ཚོ་སྔོན་ལ་ཡ་རྩད་གཅོད་བྱེད། ཡོད་པ་ཁོ་རང་ཚོ་རྣམ་པ་ལ་ཡ་སྨན་བཅོས་དེ་བྱེད་ལས་སླ་བྱས་དྲག་སྐྱེད་མགྱོགས་པ་ཡོང་ཡ་བྱེད། ད་ག་ནང་བཞིན་ཁོ་རང་ཚོ་ཚང་མ་སྔོན་ནས་ངོ་ཐག་ཆོད་ཡིན་ཙང་གཞན་པ་ལ་ཡ་མ་ཁྱབ་པའི་ཁྱད་པར་འདུག་ད་དེ་ཡིན་ཡོད་འདུག་བ་ཆ་བཞག་ན་ང་ཚོ་གི་ཚོགས་པ་མང་པོ་དེ་ལ་བྱས། ད་དེ་ཉེ་ཆར་ད་ལྟ་དཀའ་ངལ་འཕྲད་དུས་ང་ཚོ་ཚོགས་པ་གསུམ་བཞི་ཅིག་ལ་ཡ་མི་ཡོངས་རྫོགས་ཅིག་ང་ཚོས་གི་བརྟག་དཔྱད་བྱས་ཐུབ་ཡོད་རེད། ཐུབ་བྱས་ལམ་སང་དབྱེ་བ་བཅད་ཡོང་དུས་བདུན་ཕྲག་གཉིས་ནང་ལ་ཚང་མ་ཅིག་ན་ཚ་ཡོད་པ་དེ་ཚོ་དྲག་འགྲོ་གི་འདུག་འགོ་ནས་དཀའ་ངལ་དམིགས་བསལ་གང་འཕྲད་ཀྱི་མི་འདུག་བདུན་ཕྲག་གསུམ་པ་བཞི་པ་ནས་དམིགས་བསལ་གང་ད་ཅིག་ཚང་མ་དྲག་ཕྱིན་ཅིག་དམིགས་བསལ་གང་དཀའ་ངལ་མི་འདུག་ཡིན་པ་ནས་ད་ཅིག་བརྟག་དཔྱད་མ་བྱས་པ་འདྲ་ཅིག་ཡིན་ན། ཨ་ནི་ཅིག་སྦས་གསང་བྱས་མི་གཉིས་གསུམ་འདྲ་ཅིག་བརྟག་དཔྱད་བྱས་འདི་ཚོ་དྲག་གི་དྲག་གི་ཡང་གཞན་པ་ན་གི་ན་གི་བྱས་བྱས་ཨ་ནི་འདི་ཅིག་ཐེངས་མ་གཅིག་ལ་ཡ་ཅིག་ཐག་འདྲ་བོ་ཅིག་མ་གཅོད་པ་བྱས་ཅིག་ཁོ་མ་ནར་བྱས་ཨ་ནི་ཅིག་ཟླ་བ་མང་པོ་ཡང་དཀའ་ངལ་ཉར་ཏེ་ད་རིང་དྲུག་ཅིག་ཐོན་སང་ཉིན་10་འདི་འདྲ་ཐོན་འདུག་ཟེར་བྱས་འགྲོ་བསྡད་ཡ་འདྲ་བོ་ཅིག་རེད་ཤག་འདི་ཡིན་ཙང་རྣམ་པ་ཚོ་ངོས་ནས་གང་མགྱོགས་མགྱོགས་གང་མང་མང་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་ཡ་ཐུགས་འགན་བཞེས་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ད་ཅི་གོང་དུ་ད་ལྟ་ཨེམ་ཆི་མཚམས་གཅོད་ལགས་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཀུན་བཟང་ལགས་ཀྱིས་ད་གསུངས་སོང་། རྒྱ་གར་གྱི་ད་ད་ལྟ་དུས་ཆེན་ཆེ་ཁག་དི་ཝཱ་ལི་དང་ཤེ་ར་དེ་ཚོ་སླེབས་ཡོང་གི་ཡོད་རེད། ད་མང་པོ་ཅིག་ད་ལྟ་ང་རང་ཚོ་བོད་མི་མང་པོ་ཅིག་སུད་ཚོང་ལ་ཡ་ཕྱག་ལས་གནང་གི་ཡོད་རེད། མང་པོ་ཅིག་ད་སོ་སོ་ནང་ལ་ཡ་ལོག་ཕྱིན། སྤུན་མཆེད་དེ་ཚོ་ཡང་སོ་སོ་ཕར་ཚུར་ཐུག་ཡ་དེ་འདྲ་བྱས་ད་མི་མང་པོ་ཅིག་བསྡུ་རུབ་བྱེད་ཡོང་དུས་ཡང་འདི་ལ་ཡ་ན་ཚ་འགོས་ཡ་གི་ཉེན་ཁ་ཆེ་ཡོང་ཙང་རྣམ་པ་ཚོ་དམིགས་བསལ་སུད་ཚོང་གནང་མཁན་ཚོ་གང་ལས་གཟབ་པ་གནང་རོགས་གནང་ཟེར་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ཅིག་ཡང་ནམ་དུས་འགྱུར་བ་འགྲོ་གི་ཡོད་ཙང་དེའི་གི་ཡང་ཅིག་ཆམ་པའི་ན་ཡ་དེ་ཚོ་ཅིག་ལས་སླ་བ་འདྲ་ཅིག་ཡོད་ཙང་དེའི་ཐོག་ལ་ཡ་ཏོག་ཙམ་ཅིག་གཟབ་གཟབ་གནང་རོགས་གནང་། ད་ད་ལྟ་ང་ཚོ་གཟབ་གཟབ་གནང་རོགས་བྱེད་ཟེར་དེ་ད་སྔས་མ་ནས་ང་ཚོ་ཞུ་ཞུ་བ་རེད། ད་ག་རང་རེད་ཤག་ད་ཕན་ཚུན་བར་ལ་བར་ཐག་ཉར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཁ་རས་མཆོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཚོ་བྱས་པ་རེད་ཅེ་ན། ཏོག་དབྱིབས་ན་ཚ་གཅིག་པོ་མ་རེད། ནམ་ཞག་རྒྱུན་དུ་གི་ཅིག་ན་ཚའི་རིགས་ད་ལྟ་ཆམ་པའི་རིགས་རེད། ཊི་བི་ན་ཚ་རེད། དེ་ཚོ་ཅིག་ནི་མོ་ནི་ཡ་དེ་ཚོ་ཅིག་མ་འགོས་ཡ་དང་དེ་ཚོ་ལ་དགེ་མཚན་ཞིག་འདུག་འདིའི་ཐོག་ལ་ཚང་མ་ལོ་ དོ་སྣང་ཞིག་གནང་རོགས་གནང་ཞེས་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལྟ་གོང་དུ་ཅིག་ཞུས་ཚར་སོང་། རྒྱ་གར་ནང་ལོགས་ལ་ཡ་ད་ད་ལྟ་བྱིས་པ་ཚོ་ལ་འགོག་ཁབ་རྒྱབ་ཡ་ཅིག་ཡོད་རེད་བ། འདི་ཀོ་ཝེག་སིན་འདི་ལོ་2་ནས་ལོ་18་བར་ལ་ཡ་ད་ལྟའི་ཆ་ལ་ཡ་ཛ་དྲག་ཆེད་དུ་བེད་སྤྱོད་བཏང་ཡ་གི་བཀའ་འཁྲོལ་དེ་ཐོབ་ཤག་འདི་ལ་ཡ་Emergency Use Authorization བྱས་བྱས་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡང་རྒྱ་གར་གཞུང་ནས་ཡང་ད་ལྟ་Drug Controller General of India དེའི་གི་བཀའ་འཁྲོལ་ད་ལྟ་ཐོབ་མི་འདུག་འདིའི་ཕྱོགས་ལ་ཡ་ད་ལྟ་འདི་ཅིག་ད་སྙན་ཞུ་བརྒྱབ་ཡོད་ས་རེད། འདི་རིམ་པས་འདི་འདྲའི་བྱུང་བ་ད་ང་ཚོ་རྣམ་པ་ཚོ་ལ་ཡ་ད་ཅིག་གསལ་བསྒྲགས་བྱེད་དགོས་ཡ་ད་འདུ་ཚོགས་ཅིག་བྱེད་ཀྱི་ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡ་ད་ཅི་གོང་དུ་ཨམ་ཆི་མཚམས་གཅོད་ལགས་ཀྱིས་གསུངས་སོང་། སློབ་གྲྭ་ཁག་རེད། དགོན་སྡེ་གྲྭ་ཚང་སྤུ་གུ་ད་ཅིག་བྱིས་པ་ཡོད་པ་ཚོ་མང་པོ་ཅིག་ད་ཐོ་དེ་ཚོ་ད་ལྟ་ཉིད་ནས་བསྡུས་བཞག་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན་འདིའི་ཐོ་འདི་འཕྲོད་བསྟེན་ལས་ཁུངས་ལ་ཡ་ཕུལ་ཐུབ་ཡ་བྱུང་ན། འདི་ནས་ང་ཚོས་ཀྱི་ཁབ་གྲ་སྒྲིག་བྱས་ལས་ག་ཚོད་དགོས་འདུག་དེ་ཚོད་དཔག་བརྒྱབ་པ་ལ་ང་ཚོ་ཅིག་ཁྱད་པར་འགྲོ་ས་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡ་ས་གནས་འགོ་འཛིན་སོ་སོའི་ངོས་ནས་ག་ཚོད་སུ་ཡ་ཅིག་ད་སོ་སོ་ས་གནས་ཀྱི་སྨན་ཁང་ཆེ་བ་ཚོ་ལ་ཡ་རྫོང་གི་སྨན་པ་ཆེ་བ་ཚོ་ལ་ཡ་འབོད་སྐུལ་ཞུ་དགོས་རེད། ཞུ་དུས་ཨ་ནི་གྲངས་འབོར་འདི་ག་ཚོད་སློབ་ཕྲུག་འདི་ག་ཚོད་བྱས་བྱས་ཨ་ནི་དེ་ཚོ་གྲངས་ཀ་དེ་ཏག་ཏག་བཤད་ཡོད་ན་གྲ་སྒྲིག་བྱེད་ཡ་གི་ཚགས་ཚུད་པ་ཡོང་གི་ཡོད་ཙང་། གལ་སྲིད་ད་ལྟ་ཁ་སང་ཐོ་བསྡུ་ཡ་དེ་ཚོ་ཟླ་བ་ཁ་ཤས་སྔོན་ནས་བསྡུས་ཡོད་རེད། ཡིན་པ་ཡིན་ནའི་ལྷག་པ་དེ་འདྲས་དང་ཡང་ཁ་ཤས་དེ་འདྲས་ཀྱི་གནས་ཚུལ་དེ་ཚོ་མ་གོ་བ་བྱས་བྱས་ཧ་མ་གོ་བ་བྱས་དེ་འདྲས་ལྷག་བསྡད་པ་དེ་འདྲ་བྱུང་ན་ད་ལྟའི་ཆ་ནས་དེ་ཚོ་ཅིག་ཐོ་གཞུང་དེ་ཚོ་ཆ་ཚང་ཡག་པོ་ཅིག་བཟོས། ལོ་དེ་ཚོ་ཚང་མ་ཏག་ཏག་བྱས། ཨ་ནི་ཅིག་ཨ་དྷར་ཀར་དང་དེ་ཚོ་དགོས་ཕལ་ཆེར་མང་ཆེ་ལ་ཡ་དགོས་ཀྱི་ཡོད་ཀྱི་རེད། འདི་གི་དེ་ཚོ་གྲ་སྒྲིག་བྱས་དུས་ད་ལྟ་ནས་ཅིག་དུས་ཚོད་ཡོད་ཙང་དེ་ཚོ་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་འདི་ཞུ་ཡ་ཡིན། དེ་ནས་ད་སློབ་གྲྭ་ཁག་ཁ་ཤས་ཅིག་འགོ་ཚུགས་ཡོང་གི་རེད། མང་པོ་ཅིག་དྲ་ཐོག་ཁག་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཁ་ཤས་ཅིག་ད་ལྟ་ཅིག་དངོས་སུ་ད་འཛིན་གྲྭ་ལ་ཡ་བཅར་དགོས་ཡ་ད་དེ་འདྲ་ཡོད་ཙང་ཨ་ནི་ཡང་ཅིག་དམིགས་བསལ་གྱི་སློབ་ཕྲུག་ཁོ་རང་ཚོ་མང་པོ་ཅིག་སོ་སོ་གི་ཤག་གཅིག་ལ་ཡ་དང་སྡོད་ཁང་གཅིག་ནང་བཞུགས་ཀྱི་ཡོད་ཙང་ཁོ་རང་ཚོ་དམིགས་བསལ་གྱི་དེ་མི་འདུག་ཡིན་པ་ཡིན་ནའི་ད་ལས་བྱེད་ཚོ་ཡང་མང་པོ་ཅིག་ཕྱི་ལོགས་ཐད་ནང་མི་མཉམ་དུ་འབྲེལ་བ་ཡོད་ཙང་དམིགས་བསལ་གྱི་ཐུགས་འཚབ་བཞེས་རོགས་གནང་། ཅིག་གཟབ་གཟབ་གང་དྲག་དྲག་ཅིག་བྱེད་རོགས་གནང་ཟེར་ཅིག་དམིགས་བསལ་ལས་བྱེད་ཚོ་ཕྱི་ལོགས་ལ་ཡར་མར་ཕེབས་མཁན་དེ་ཚོ་ཅིག་ཁ་རས་མཆོད་ཡ་རེད། ཕན་ཚུན་བར་བར་ཐག་བཞག་ཡ་རེད། ཨ་ནི་འཛིན་གྲྭ་དང་སློབ་ཁྲིད་བྱེད་ས་ས་ཆ་དེ་ཚོ་ལ་ཡ་རླུང་འགྲོ་ཡག་པོ་ཅིག་མེད་པ་རེད་ཅིག་ན་སྒེའུ་ཁུང་དེ་ཚོ་ཕྱེ། རབ་བྱུང་ན་ད་དེང་སང་གནམ་གཤིས་དེ་ཚོ་ཏོག་ཙམ་ཅིག་དྲག་རུ་འགྲོ་གི་ཡོད་ཙང་ཕྱི་ལོགས་ལ་ཡ་ཅིག་འཛིན་གྲྭ་ཚོགས་ཡ་དང་དེ་འདྲའི་ཐོག་ལ་ཡ་ཅིག་ཨ་ནི་དགོངས་པ་བཞེས་རོགས་གནང་ཟེར་ཅིག་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།